Hello, བཀྲ་ཤིས་བདེ་ལེགས། Everyone, welcome back to my channel. ཨ་ནི་རྣམ་པ་ཚོ་ད་ང་ཚོ་དེ་ལ་ལ་དྭགས་སླེབས་བྱས་ནས་ད་ཉི་མ་གཉིས་པ་གསུམ་པ་འགྲོ་བཞིན་འདུག་ར། ཨ་ནི་ད་ལ་དྭགས་ཀྱི་གླེ་གི་ད་ཁྲོམ་ར་དེ་ཁྱེད་རང་ཚོ་ལ་ཡག་པོ་ཞིག་སྟོན་རག་མ་སོང་། དེ་རིང་གི་བརྙན་ཐུང་འདི་ལ་དྭགས་ཀྱི་མེན་མར་ཀེཊ་ཁྱེད་རང་ཚོ་ལ་སྟོན་གོ། ཚང་མ་ལ་ལ་རྒྱབ་སྐྱོར་ཚང་མ་གནང་རོགས་གནང་ཞུ། बीच में नहीं, कोने पे रहने दो मेरे को। ཤི་ཉི་མ་ཡིན་འདི། དེ་ནི་ཡ་ད་རླུང་རྟ་འགྲོ་སྟངས་སྐྱིད་པོ་དཔེ་སྲིད། ག་འདྲ་སྐྱིད་པོ་ད། बहुत मज़ा आ रहा है, बहुत। གནམ་གཤིས་གྲང་ཞིག་འདུག་ར་ཡ། ད་ད་ལྟ་ཡ་ཁ་རས་གྱོན་མ་དེ་ཞིག་ལ་འཁྱག་གི་ར་ནི་ཁ་རས་གྱོན་དགོས་ཚོད་རེད་ཡ། ད་ནང་ལོགས་འཛུལ་བ་ད་I love Leh ལབ་ཞིག་ད། འོ་ད་ཡིན་ན་མིན་ན་རེ་ཞིག་ད་གླེ་མར་ཀེཊ་ག་ཞིག་པར་རྒྱག་ས་རེད་ར། ཨ་ནི་ཁྱེད་རང་གིས་ད་ལྟ་ཆ་ནས་མང་ཆེ་ཅིག་སྒོ་རྒྱག་ཤག་ཡིན་ནའི་ལྟ་གོ་ད་ད་རིང་ག་རེ་ག་རེ་སྒོ་ཕྱེ་ཡིན་མེད། Okay. Follow me. Follow me. Follow me, ལགས་སོ། Follow me, I will show you some beautiful place. This is the main market. Madam. ང་ཚོ་རྒན་ལགས་མཉམ་དུ་སླེབས་བསྡད་ཡོད་ད་རིང་། རྒན་ལགས་ཀྱིས་ཨ་ནི་བོད་པའི་ཁྲོམ་ར་རེད་ཤག་དེའི་ནང་ལོགས་ལ། ག་ལ་ཁམ་བུ་དེ་ཚོ་ཆུ་རགས་ཚོ་ག་པར་བཙོང་གི་མེད་རོ་ཧ་གོ་ད་མེད་རོ་ང་ཚོ་མཉམ་དུ་སླེབས་བསྡད། ད་དེ་བོད་པ་རེད། State Bank. འདི་ནང་སྐོར་ཚང་འདུག་ད་ཡང་། ཝེ་ད། ཨོ་ཇུ་ལེ་ཇུ་ལེ་ཇུ་ལེ། ཇུ་ལེ་ཇུ་ལེ། ཀ་མི་ན་བུ་ལེ། མི་ནི་སོ། ད་དེ་མི་ནི་སོ་ཞིག་དེ། བྱས་ནི་མ་འགྲོ་རེད་དེ་ར། और नमस्ते सब लोग को, है ना। अभी लद्दाख का मेन मार्केट में आया हूँ। आज मैं तो वही मार्केट का व्लॉग बनाता हूँ, ठीक है। ओ या, ये कैफे མིང་ག་ལབ་པས་ལ་སྤྲོད། ये कैफे མིང་ག་ལབ་པས། Winter Cafe. ཧོ་དོ། Winter ཡ། གླེ་Winter Cafe. དེ་ང་ཚོ་ཉི་མ་དང་པོ་སླེབས་ད་དེ་སྒང་ལ་འགྲོ་ཡོད་ད། ཨ་ནི་རུཕ་ཊོབ་དེ་ཡག་པོ་འདུག་སྒང་ནས་བལྟས་ཡིན་ནའི་གར་དུ་ལབ་ན་དེ་ལ་སྟབས་སྡུག་ཞིག་ལ། इधर में वाईफाई नहीं है, लेकिन रूफटॉप में ऊपर बैठने का जगह कैफे बहुत अच्छा है। और शायद यहाँ पे का कुछ ये प्रोग्राम चल रहा होगा कि let me show you Repo tent made from इसलिए हाँ, दुकान इतना ज़्यादा खुला नहीं है, सब बंद है। देखो, किंतु this. वाह, देखो कितना आराम से बैठा है यहाँ पे। ད་དུས་ཚོད་དེ་ཨོ་ཅིག་ཡོད་ས་ད་རིང་། आज कुछ होगा। देखो ऐसा छोटा छोटा ब्लू कलर का घर है ना, यहाँ पे टेंट, सब लोग ऐसा खाना खा रहा है। अच्छा देखो, और यहाँ पे कुछ खाने के लिए भी मैं दिखाता हूँ, चलो दिखाता हूँ। ཇུ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅེ་ལགས། ཇུ་ལེ། བཀྲ་ཤིས་བདེ་ལེགས། ཨ་ཅེ་ལགས་བོད་པ་ཤེས་ཀྱི། བོད་སྐད། Tibetan आता है? लद्दाख। ये क्या चल रहा है? ये Union Territory program རེད། 3 year. 3 year, okay. Union Territory ག་ཅི་3 year ག་ཅི་དེ་ལ་program འགྲོ་ཤི་འགྲོ་དེ་ཤ། अले, बटर। Butter tea. अले। ओ, ये लद्दाख से क्या बोलते हैं बटर टी को? ཇ་སུས་ཀན། སུས་ཀན། हाँ, ཇ་ཁན་ཏེ། ཇ་སུས་ཀན। हाँ, ऐसे कर रहे हैं तुम। हाँ जी। ये आप टिबेटन से आप लोग ये बोलते हैं ཇ། ओ, टिबेटन से? हाँ जी। अच्छा। चाय पिए? नहीं, नहीं, अभी थोड़ा शॉपिंग कर लेता हूँ, वापस आता हूँ। अच्छा, ठीक है। Okay, thank you. ཨ་འདི་བསྡད་ས་འདི་ཚོ། और यहाँ का लद्दाख का ड्रेस ऐसा है, देखो। कल हम लोग यहाँ पे डांस कर रहा था ना, और उस टाइम हम लोग लद्दाखी का कपड़ा ऐसा ही पहन के डांस किया था। देखो, आज सब्जी भी दिखाई दे रहा है। दीदी, आलू का कितना है किलो का? 50 का ले लो। 50? नहीं तो 60 का। ओहो। प्याज नहीं है? प्याज, प्याज वैसे किलो का कितना है? प्याज मंडी में तो 60 लेता है, यहाँ तो पता नहीं लोकल। ये 60 बोला था ना, 60, 50। Okay, thank you. मैंने ऐसा ही पूछ लिया क्योंकि ना यहाँ पे सब्जी बहुत महंगा है बोल रहा था, इसलिए। ཨ་ནི་ད་ལྟ་གླེ་ཁྲོམ་ས་གི་ཟུར་དེ་ད་ཚོང་ཡ་ཅིག་སྡོད་འདུག་ད་ཡིན་ན་རྐང་གཅིག་གཉིས་མ་ཞིག་མི་འདུག་ར། ལམ་ཁ་གི་ཟུར་ལ་ཚུར་སླེབས་ན་ཨ་ནི་ད་ལྟ་ག་ལ་ད་སོ་སོ་ག་བ་ཉོ་ཉོ་འགྲོ་རེད། བྲོ་བ་དེ་ཚོ་ད་གོང་ག་བ་ལ་ཉོ་ང་ན་འོ་དེ་ཉོ་ཡ་ཡིན་ར། དེ་མང་པོ་འདུག་ད་དེ་སུ་ཚང་མ་ཞིག་ར། ཨ་ནི་ལ་དྭགས་ལ་སླེབས་པ་འགྲོ་ཞིག་ཡིན་ན། ཁྱོད་ཚོ་ད་མི་ལ་རྔན་པ་སྤྲད་འགྲོ་ཡིན་ན་ཡང་ཁམ་བུ་དང་སྟར་ཀ་དང་ད་དེ་ཚོ་ཡག་པོ་ཡོད་རེད་ཡོ། अगर आप लोग जो भी लद्दाख में आएगा तो कुछ अपना दोस्त और मतलब कजिन के लिए कुछ गिफ्ट लेना है तो यहाँ लद्दाख का ड्राई फ्रूट बहुत अच्छा होगा। लेह बाजार का रोड क्रॉस करके यहाँ पे बहुत सारा है और जो हमको सस्ता मिलेगा और अच्छा मिलेगा, वो हम वहीं से ले लेगा, है ना? देखो, इतना सारा है। खलास दी, दी खरी लाइन पे। Cherry. Strawberry. Cranberry रस दी। ब्लैकबेरी दी, तड़का। दी, खरे। काजू दी। खम्बू दी, नट दी, गुंड्रुम दी। མིང་ཤེས་ཀྱི་མེད་ང་ཚོ། ཨ་ཁུ་ག་ནས་རེད། རྡ་རམ་ས་ལ། ང་ཡི་ལ་ཛོ་ཤེས་སི། མཚོ་པདྨ་ནས། མཚོ་པདྨ། ཨ་ལེ་ཨ་ནི་གཅིག་པ་རེད་པ། ཨ་ནི་རྡ་རམ་ས་ལ་དང་། དེ་ལ་ཁོ་རང་གི་ཏག་ཏག་རེད་འདུག चलो, एक टेस्ट करता हूँ और ये खम्बू अंदर में ना, वो क्या बोलते हो, अंदर का? अंदर का रखते हैं, कोई चीज़ नहीं। जो ऐसा वाला होता ना, वैसा वाला नहीं। सब में प्राइस एक ही है। खम्बू। खम्बू का छिलका है। गिरी नहीं है ना। इसके अंदर गिरी है ना। ये कितना है? ये 350। ये हमको देना तीन। तीन दे दो। अच्छा है, टेस्ट किया था ना। देखो, ये अंदर में वो क्या बोलते, अंदर का वो क्या बोलता है? अंदर का गिरी बोलता है। और गिरी, बिना गिरी वाला है और साफ भी है। देखो, इसलिए मैंने ये तीन ले लिया यहाँ से। टेस्ट है, बहुत अच्छा है। ཨོ་ཇུ་ལེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལེ། ཨོ་ལ་ཐུགས་རྗེ་ཆེ། ཏ་ཀི་བུ་ཏ་ཀི། ཁ་ཉིན་ཁ་ཉིན་གཅིག་ལབ་ལ་གཅིག་ཡག་པོ་རུ་སྟེ། དེ་ཁམ་བུ་གསུམ་ཉོས་ཡིན་ལེ། དེ་ལོ་གསར་པ་ལ་ལོ་གསར་པ་ལ་ཁམ་བུ་གསུམ་ཉོས་ད་ལེ། དེ་ནས། སུ་ལ་སྤྲད་ཞུ་འདུག་ནང་ནང་ནང་ལ་ལེ་ཅི་ཞིག་ཆུ་ར་དཀར་པོ་ཤ་མེད་དོ། འདི་ཉི་མ་སྤྲད་ཡག་པོ་འདུག་འདི་ཉི་མ་སྤྲད་ཡག་པོ་འདུག་ཁམ་བུ་རྒྱ་ཁམ་བུ་རྒྱ། ཨེ་པལ་ཁམ་བུ་ར། ཨོ་ཡག་པོ་འདུག་ཨ། ཁ་བེ་མོ་རེད། ཨ། ཁ་བེ་མོ་རེད་ནི། ཌྲའི་ཕུ་རུཊ་ཡག་པོ་ཡོད་རེད་ད། ཀུ་ཤུ་ག་ལ་ཡོད་ད། དྲི་བ་རེད་ད་འདི། འདི་ཞིམ་པོ་འདུག་ད་འདི། སྒོར་མོ་200། ནང་ལོ་600། ཁ་ཅིག་ནི། ག་ཚོད་སྐྲག་ཨ་ནི་འདི་གམ་ཡག་ག་འདུག་ནི་གམ་པ། འདི་ཉོས་མེད་ཁྱོད། སྐྲག་ཤོས་འདི་ཉོས། 650། ཇུ་ལི་ཡེ་ཨོ་རི་ཇི་ནལ། ये भी है। ये यहीं पैकिंग किया हुआ है ना? हाँ, ये तो। अभी जो आपने पहले लिया हुआ है। हम उधर नहीं, हम तिब्बती है, तिब्बती। राजस्थान। राजस्थान। और नमस्ते का कैसा बोलता है राजस्थान में? हाँ, हाँ, नमस्ते, राम राम। राम राम। राम राम सा। सत श्री अकाल। नहीं ना। सत श्री अकाल तो उसमें होता है ना, पंजाब में। राम राम सा। आप लोग कहाँ से हैं? हम राजस्थान से। यहाँ घूमने आया? हाँ, बस घूमने आया। हम लोग यहाँ पे डांस करने आए हैं। ओके, कहाँ से? हिमाचल प्रदेश। ओके। धर्मशाला। धर्मशाला से। ये है ना, एक इंटरव्यू है यहाँ पे पोस्ट ऑफिस के अंदर, वो इंटरव्यू के लिए आए हैं। हाँ, हाँ। हम लोग कल यहाँ पे एनडीएस स्टेडियम में डांस किया और कल हम लोग वहाँ एक तिब्बती का स्कूल है यहाँ। ये तो कल यहाँ था, कैंसिल हो गया पॉलिटिकल इशू से ना, इसलिए। ओके, वैसे तो हम यूट्यूब बनाता है ना, इसलिए ऐसे रैंडम व्लॉग किया गया। Nice to meet you. Thank you. Okay. ओके, लद्दाख में एंजॉय करो। जरूर, जरूर। और जो लेना है सब ले लिया। इतना तो मालूम नहीं कि कौन सा खम्बू अच्छा होगा और वो छुट्टी कौन सा अच्छा होगा, लेकिन पता नहीं है ना, अगला साल और फिर यहाँ आ पाएगा या नहीं, इसलिए अभी एक बार आ लिए तो थोड़ा हमारा दोस्त और कुछ को गिफ्ट देने के लिए कुछ ले लिया। ར་ཞེ་དྲག་ནི་ལས་རང་མ་རེད། ཨ་ནི་ད་རྗེས་མ་ག་དུས་ལས་རག་གི་ཧ་གོ་མ་སོང་། གཞན་པའི་ཞུ་ད་ཧ་གོ་མེད་ར། དེ་ཉོ་བཞག་ཡིན། ཅི་བླ་མ་ལ་ག་ཕན་པས། ཁྱོད་རང་སྔ་མོ་ཡོད་ཐབས་ཤེས་བཏང་ཡིན་དུ་ར་ང་ཚོ། ཡོད་ཅོག་བླ་མ་ལས་སོ་ལེ། ཁྱོད་རང་སྔ་མོ་ཡོང་རྫོགས། འོང་ཞིང་ད་ཁ་ཤས་ཤིག་ཉོས་ཤེས་ཡོད་ར། ད་གོང་ཆེན་པོ་ཡི་ཆུ་ཞིག་ཧ་གོ་མ་སོང་། ད་དེ་ལ་སླེབས་རིམ་གཅིག་ལ་ཨ་ནི་སོ་སོ་ད་རྔན་པ་སྤྲད་ས་ཡོད་རྒྱུ་དང་འདི་ཉོས་ཤེས་ཡི་ཁྱོ་ག་ཚོད་ཞིག་ཉོས་ཤེས་ཡོད་ལས་བྱ། ཨ་ནི་ད་འདི་ངེད་ཀྱི་ག་རེ་ཉོས་ཡོད་མེད་ཁྱོད་ཚོར་ཕར་ལས་བྱེད་དེ་འོང་ར། ད་ལྟ་ཆ་ནས་གཅིག་ད་འདི་རེད་ཤག་ད་ལྟ་ཊུ་རི་སི་ཊི་གི་དུས་ཚོད་དེ་མར་དང་འོང་ཕྱིན་ནས་མང་ཆེ་ཞིག་སྒོ་རྒྱག་ཤག་ཧོ་འགྲོ་ཅི་ཅོ། बाय। और दोस्तों, तो ऐसा ही है। अभी तो टूरिस्ट थोड़ा कम है ना, इसलिए दुकान सब बंद है। है? ཁ་སང་ནས་ཡོད་དཔེ་ཆ་ཞིག་ད་ཐོར་མ་ཟ་ར། དེ་ལས་ལས་མེད་བཞིན་ཟ་ཁང་ལ་ཚར་གཅིག་གང་ཞིག་ཁ་ལག་ཟ་ཡིན་པ། འོ་འདི་ཨ་ཀ་མ་ཟ་ཁང་ལ་ར། དགེ་ལགས་ང་ཚོ་འདི་ལ་པར་ཡག་པོ་ཞིག་རྒྱག་ག་ལོ་དགེ་ལགས། འདི་རྒྱབ་ལོགས་འདི་དེ། སྙིང་རྗེ་མོ་འགྲོ་གི་འདུག་པར་རྒྱབ་ལོགས་འདི་རེད། དགེ་ལགས། རྒྱབ་རིང་མོ་འདུག་སྙིང་རྗེ་མོ་འདུག་དགེ་ལགས་ང་ཅོ་འཇམ་དཔལ་ཨ་ནི་ལྷ་སྒྲོན་ང་ཚོ་བཞི་ད་ཅིང་ནས་འཁྱམས་ཏེ་ཡོད། དེ་ཞིག་ད་དེ་ལ་ང་ཚོ་པར་ཞིག་ང་ཚོ་བཞི་པར་ཡག་པོ་ཞིག་རྒྱག་ག་ལོ་པ། དྲན་རྟེན་ཆགས་འགྲོ་ར། ཨ་ནི་དེ་ལ་ཇུ་ལི་རི་སོང་ས་རུ་ཞིག་འདུག་ཞེ་ཅང་དེ་ཤི། ཨོ། ཞེ་ཅང་དེ་ཤི། ང་ཚོ་ལོག་འགྲོ་ཡིན་པ་འོ་ཆེ་ནས་བི་ཌིའོ་དམིགས་བསལ་གས་འགྲོ་མི་འདུག་དེ་ནང་ལོགས་ལ་གཡུ་དང་བྱུ་རུ་ག་ཅིག་འདི་འགྲོ་བཙོང་ས་འགྲོ་འདུག་ར། རྣ་ལོང་དང་ཚིག་གོ་འགྲོ། དེ་ཞིག་ཉིན་ཐོ་རྒྱག་བཞག་ཡོད། ལོས་ཡིན་ཐང་ཚོ། ཧོ། Look, that's it for today's shopping. ང་ཚོ་ཀེ་ཧྥེ་ཅིག་ལ་སླེབས་ཏེ་ཡོད། ད་ག་ཤ་ཞིག་གཏོང་ག་ཆང་ངམ་པོ་དེ་ནང་དེ། དེ། Tiny རེད། Tiny cutie pie རེད། Cutie pie། དེ། ཨོ་ད་སེ་ཅན་ཉེ་པོ་ན་གོ་ཨ་ཏུང་ད་ཡོད་ཅེ་ལ། མ་མ་སུ་མ་ལ། གནམ་གཤིས་གྲང་མོ་གྲང་མོ་ལ་ག་རམ་ཆའི་ག་རམ་ཆའི་ག་རམ་ཆའི། སྤུ་གུ་སྤང་རྒྱ་རེད་སྤུ་གུ་ཡ། མ་རེད་འདི་གང་ཙམ་ཟེར་གྱི་རེད། འོ་དེ་ཚོ་དཔེ་ཡག་པོ་སྤྲད་ར་སོང་ནས་འོ་ན། ཨ་ནི་ལམ་ཁ་སོང་ཉིན་དེ་ནི་མི་དེ་ནས་ཐུག་འདུག་ཨ། ཁོ་ཚོ་ལ་ཡང་མོ་ལ་ཀ་མི་སོང་ནས་སྤྲད། ད་ནི་མ་ཤོར་དུ་དེ་ཡང་ཁ་ཤས་ཤིག་ཉོས་ཡོད། ཐང་ཅེ་ས་རེད། ང་ས་ད་ཚོད་ཐང་ཚོད་མི་སོ་ཅེ། ཐང་ཚོད་ནི་ཚོད་དང་མ། ཡིན་ད་དེ་ཡན་ཁ་ཉོ་ར་ཁམ་པ་ཞུ་ཐུབ་ཀྱང་ཁ་ལ་ཀྱོ་ན་ཨ་ཅེ་ཨེ་མ་ཅེ་སྤི་ཏི་ལ་དུ་ནི་ཀྱོ་ཞུ། དང་པོ་དེ་ཁྱོད་དྲང་པོ་དུ་མ་དུ་ར། ཨོ་རུམ་ལ་སླེབས་ཚར་ཡིན། ད་ཁྱོད་ཚོར་སྟོན་གོ་ལོ་ནང་ལོགས་ངས་ག་རེ་ག་རེ་ཉོས་ཡོད་མེད། བརྙན་ཐུང་འདི་མཇུག་བསྡོམས་བཟོས་བཞག་གོ། रूम में पहुंच गया और दिखाता हूँ मैंने आज क्या क्या खरीद लिया है और वीडियो एंड करता हूँ। དེ་རིང་མགྱོགས་པོ་མགྱོགས་ཉལ་ད། आज जल्दी सोना है क्योंकि कल 8 बजे यहाँ से निकल के 10 बजे हम लोग डांस परफॉर्म करने जाना है। और चलो དང་པོ་དེ་ལ་dry fruit Apple का སྒོར་མོ་100། མང་པོ་ཉོས་ཕྱིར་ར། और लेने के लिए और खरीद लेने के बोला था लेकिन खत्म हो गया बोला। ठीक, वन। ये है चुल्ली, चुल्ली, चुल्ली तीन लिया, चुल्ली གསུམ་ཡིན་པ། ཅུ་ལི་ནང་ལོགས་འབྲུ་མི་དགོས་པའི་སླ་བ་དེ་རེད་ཤག་སླ་བ་དེ། ཨོ་ཁྱིམ་དུ་ཁྱིམ་དུ། ཨ་ནི་ཁམ་བུ། ནང་ལོགས་ལ་འབྲུ་ཡོད་རྒྱུ། अंदर में ये ये ना अंदर में वो होने वाला ཁྲག་ག་རེ་རེད་ཤག་དེ་མཁྲེགས་པོ་ཡོད་ན་ཡང་རྒྱུ་ག་ཚོད་ཡིན་ན་བཞག་ན་སྤྲོ་རུང་མ་རེད། གཉིས་ཡོད། ཨ་ནི་སུའི་ཆུར་པི། ཁྱེད་རང་ང་མོ། ཁྱེད་རང་ང་མོ་གཅིག་ཡང་ཅུ་ལི་ཏིས་སླ་བ་བྱས་མཁྲེགས་པོ། དེ་གཉིས། ཨ་ནི་སི་པེ་ཏི་རོ་བརྡུང་རྒྱུ་གསུམ་ཡིན། मिर्ची। ये तो बच्चा बच्चा जानता है। देखो। ओ, कल, कल, कल। ཞིམ་པོ། और आज का व्लॉग इतना ही है। དེ་རིང་གི་ལོག་ད་ག་རང་ཡིན། ཚང་མ་ལོག་སྐུ་གཟུགས་ལ་ཐུགས་ཅག་གནང་གོ། གཟུགས་པོ་བཀྲུ་ཡས་ཡིན། ཁ་ལག་ཟ་འགྲོ་ཡས་ཡིན། གཟུགས་པོ་བཀྲུས་ནས་ཁ་ལག་ཟ་འགྲོ་བཞིན་པ་ཁ་ལག་ཟ་གཟུགས་པོ་བཀྲུ་གྲོགས་པོ་བྱེད་ད། དེ་རིང་ཡིན་ནོ་ད་ག་རང་རེད། གཙོ་བོ་དེ་ད་ལྟ་གླེ་གི་ད་ལྟ་ཁྲོམ་ས་དེ། ཡོད་ཡོད་ད། ད་ལྟ་ད་ཁ་ལོ་མང་ཆེ་རུ་སྒོ་རྒྱག་བཞག་ཡ། མི་སིས་གྲོ་རུ་བྱུང་མ་སོང་། ཅིག་ཁ་ལག་རུ་ཞིམ་པོ་ཞིམ་པོ་འདི་ཟ་ཡིན་འདུག་ཟེར་ར། ཡིན་ནའི་ང་ཚོ་ད་ག་རང་བསྡད་ས་དེ་ཁོ་རང་ཁ་ལག་དེ་འདྲ་ཡག་པོ་འདུག और इतना ही है। चलो, मैं तो वही ये बाजार का दिखाना चाहता हूँ, लेकिन अभी थोड़ा टूरिस्ट कम की वजह से सब बंद है ना। Thank you so much for watching. རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།